འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདི་བོད་པའི་ཕྲུ་གུ་བོད་ཡིག་སྦྱང་ཡག་གོ་སྐབས་མ་རག་པའི་སློབ་ཕྲུག་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་བོད་ཡིག་འབྲི་ཡག་ཀློག་ཡག་བསླབ་ཡག་གི་ཀུན་སློང་ཅིག་འཁྱེར་བྱས་དེ་རིང་འདིར་བཅར་ཡོད། ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཕ་མ་ཚོ་སྐུ་བྲེལ་ཞེ་དྲག་ཡོད་ཀྱི་རེད། བྱས་ཙང་ད་དུས་ཚོད་མང་པོ་བཏང་ཐུབ་གནང་གི་མ་རེད། བྱས་ཙང་ཉི་མ་གཅིག་ལ་སྐར་མ་5་ཙམ་བོད་ཡིག་ཏན་ཏན་བསླབ་ཐུབ་གནང་གི་རེད། བྱས་ཙང་ངས་དེ་ཉི་མ་གཅིག་ལ་ཚིག་བཞི། བོད་ཡིག་ཚིག་བཞི་བསླབ་ཡག་གི་ཀུན་སློང་འཁྱེར་བྱས། དེ་རིང་འདིར་འཛིན་གྲྭ་གཅིག་དབུ་འཛུགས་ཞུ་གི་ཡོད། ཨ་ནི་ད་ལྟ་རྡོར་གླིང་ལ་བཞུགས་མཁན་ཚོ། ད་ང་ཚོ་འདི་རྡོར་གླིང་ལ་བཞུགས་མཁན་སློབ་གྲྭ་ལ་ཕེབས་མཁན་སློབ་ཕྲུག་ཚོ་ལ་དགུན་ཁ་ཨ་ནི་བོད་ཡིག་དང་བོད་སྐད་སྦྱང་ཡག་གི་གོ་སྐབས་ཕུལ་གྱི་ཡོད་རེད། ཨ་ནི་དེ་ཡི་སྔོན་འགྲོ་ཚོད་ཅིག་ངས་ད་ལྟ་ཉི་མ་རེ་རེ་ལ་ཚིག་བཞི་བཞི་བསླབ་པ་ཡིན་ན། སྐར་མ་5་5་བསླབ་པ་ཡིན་ན། ཁོ་རང་ཚོ་ལ་སང་ཉིན་གནངས་ཉིན་མན་ཇུ་ཤྲི་ལ་ཕེབས་པའི་སྐབས་ལ་ལས་སླ་པོ་ཡོང་གི་རེད་པ། བྱས་ཙང་ངས་འདི་ཚིག་བཞི་བཞི་བསླབ་ཡག་ཡིན། ད་ང་རང་ཚོ་འདི་བོད་ཡིག་ལ་ཡི་གེ་འབྲི་སྟངས་ཁ་ཤས་ཡོད་རེད། ད་དབུ་ཅན། དབུ་མེད། འཁྱུག་ཡིག་དེ་འདྲ་ཡོད་རེད་པ། ཡིན་ནའི་རེད། ད་ངས་འདི་དབུ་ཅན་ངོ་སྤྲོད་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་དཔེ་ཆ་དང་ཨ་ནི་ཀློག་དེབ་དང་ཨ་ནི་དུས་དེབ་དང་གསར་ཤོག་ཚང་མ་དབུ་ཅན་ལ་བྲིས་ཀྱི་ཡོད་ཙང་། ངས་དང་པོ་དབུ་ཅན་འདི་གལ་ཆེ་བ་བརྩིས་བྱས་དབུ་ཅན་ངོ་སྤྲོད་ཞུ་གི་ཡོད། ད་དབུ་ཅན། ད་ག་རེ་ཞུ་དགོས་རེད་དེ། 30་consonants། བོད་སྐད་ལ། བོད་ཡིག་ལ་30་consonants ཡོད་རེད། consonants ཞུས་པ་ཡིན་ན། གཅིག་བྱས་ན་ཁྱེད་རང་ཚོས་མཁྱེན་གྱི་མེད་འགྲོ། ཨིན་ཇི་ཚང་མས་མཁྱེན་གྱི་ཡོད་རེད་པ། A B C D E F G H དེ་Z་བར་དུ། Z་བར་དུ། འདིའི་ནང་ནས་vowels A E I O U་མར་བཏོན་པ་ཡིན་ན། ལྷག་མ་འདི་གས་ལ་consonants ཟེར་གྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོས་བོད་ཡིག་ལ་consonants་30་ཡོད་རེད། 30་ནས་ད་དང་པོ་དེ་རིང་ང་ཚོ་consonants བཞི་སྦྱང་ཡ་ཡིན་ད། ཨ་ནི་དང་པོ་འདི་ཀ་རེད། ཀ། ཀ། ད་ཁྱེད་རང་ཚོ་ཡང་གཟིམ་ཁང་ལ་ཨིན་ཇིའི་སྐད་སྐྱོན་གྱི་ཡོད་ན། ཨ་བ་ཚོ་ཀ་གསུང་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། ཀ། ད་རྒྱ་གར་ལ་བཞུགས་མཁན་དང་ནེ་པ་ལི་དང་ཧིན་དི་དེ་འདྲ་ཡིན་ན་ད་འདི་ལས་སླ་པོ་ཁོ་རང་ཚོ་སྒྲ་གདངས་ཡོད་རེད་པ། ཡིན་ནའི་ཨིན་ཇིའི་སྐད་ལ་འདི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོས་འདི་ལ་ཏོག་ཙམ་དོ་སྣང་ཆེ་བ་གནང་དགོས་ཀྱི་ཡོད་རེད་ཕ་མ་ཚོས། ད་ཀ། ཀ་ག་འདྲས་བྲིས་དགོས་རེད་ཟེར་ན། བྲིས་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ག་འདྲས་བྲིས་དགོས་རེད་ཟེར་ན། སྟེང་གི་ཐིག་འདི་འཐེན། སྟེང་གི་ཐིག་འདི་ག་འདྲས་འཐེན་དགོས་རེད་ཟེར་ན། གཡོན་ནས་གཡས་ལ། གཡོན་ནས་གཡས་ལ་འཐེན། དེ་ནས་གཉིས་པ་དེ་ག་རེ་བྱེད་དགོས་ཟེར་ན། མདུན་གྱི་ཐིག་དེ་འཐེན། གསུམ་པ་ལ་ག་རེ་བྱེད་དགོས་ཟེར་ན། དཀྱིལ་གྱི་ཐིག་དེ་འཐེན། བཞི་པ་དེ་ལ་ཨ་ནི་ཐིག་མཐའ་མ་དེ་འཐེན་དགོས་ཀྱི་ཡོད་རེད། འདི་ཀ་རེད། ཀ་ག་འདྲས་བྲིས་དགོས་རེད་ཟེར་ན། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། འདི་འདྲས་བྲིས་དགོས་ཀྱི་ཡོད་རེད། ཀ། ཀ་ནས་ཀའི་རྗེས་ལ་ག་རེ་ཡོང་གི་རེད་ཟེར་ན། ཁ། ཁ་ག་འདྲས་བྲིས་གནང་དགོས་རེད་ཟེར་ན། ད་ལྟ་བྲིས་པ་ནང་བཞིན། སྟེང་གི་ཐིག་དེ་ལག་པ་གཡོན་ཕྱོགས་ནས་གཡས་ཕྱོགས་ལ་ཕར་འཐེན་དགོས་རེད། གཅིག་བྱས། ཨ་ནི། ད་ལྟ་ང་ཚོ་འདི་མདུན་གྱི་ཐིག་དེ་འཐེན་པ་རེད་པ། བྱས་ཙང་ང་ཚོ་འདི་མདུན་གྱི་ཐིག་དེ་འཐེན་དགོས་རེད། ཨ་ནི་དཀྱིལ་གྱི་ཐིག་དེ་འཐེན་པ་རེད་པ། ཁ་ལ་ཡང་ དཀྱིལ་གྱི་ཐིག་དེ་འཐེན་དགོས་རེད། ཨ་ནི་གསུམ་པ་དེ་ལ་ཐིག་མཐའ་མ་དེ། འདི་ཁ་རེད། ཁ། འདི་ཀ་རེད། འདི་ཁ་རེད། ཁ་ཟེར་ན་མའུཐ། ཁ་ཟེར་ན་སར་ཕེ་སི། ད་ཁ་འདི་ལེ་ཊར་ཡང་རེད། ཝར་ཌི་ཡང་རེད། དབྱིན་ཇིའི་སྐད་ལ་དཔེར་ན་ལེ་ཊར་ཡང་ཡིན་པ་ཝར་ཌི་ཡང་ཡིན་པ་ག་རེ་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་པས། དཔེར་ན་ཨའི། ཨའི་འདི་ལེ་ཊར་ཡང་རེད། ཝར་ཌི་ཡང་རེད། I am going. I will come. དེ་ནང་བཞིན་བོད་སྐད་ལ་འདི་ཁ་འདི་ལེ་ཊར་ཡང་རེད། ཝར་ཌི་ཡང་རེད། ཁ་ཟེར་ན་མའུཐ་ཡང་ན་སར་ཕེ་སི། ཁ། ཁ་གི་རྗེས་ལ་ག། ག་བྲིས་སྟངས་གཅིག་པ་གཅིག་རྐྱང་རེད། ད་ལྟ་ཁ་བྲིས་པ་ནང་བཞིན་སྟེང་གི་ཐིག་དེ་འཐེན། ལག་པ་གཡོན་ཕྱོགས་ནས་གཡས་ཕྱོགས་ལ་འཐེན། དེ་ནས་ད་ལྟ་ང་ཚོ་མདུན་གྱི་ཐིག་དེ་འཐེན་པ་རེད་པ། གཅིག། གཉིས། མདུན་གྱི་རྗེས་ད་དཀྱིལ་གྱི་ཐིག་དེ་འཐེན་པ་རེད་པ། དེ་ནས་མཐའ་མ་དེ་རེད་པ། འདི་ག་རེད། ཀ། ཁ། ག། ག། ད་ག་འདི་དཔེར་ན་དྲི་བ་དྲི་ཡག་གི་ཚིག་དཔེར་ན་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན། Interrogative words. Interrogative words དཔེར་ན། Which, W ནས་འགོ་བཙུགས་ཀྱི་རེད་པ། Why, W ནས་འགོ་བཙུགས་ཀྱི་རེད་པ། Where, W ནས་འགོ་བཙུགས་ཀྱི་རེད་པ། Why, W ནས་འགོ་བཙུགས་ཀྱི་རེད་པ། དེ་ནང་བཞིན་བོད་སྐད་ལ་དྲི་བ་དྲི་ཡག་གི་ཚིག་དེ་ག་ནས་འགོ་བཙུགས་ཀྱི་ཡོད་རེད། དཔེར་ན། What, ག་རེ། Where, ག་པར། When, ག་དུས། Why, ག་རེ་བྱས་ནས། ག། ག་ནས་འགོ་བཙུགས་ཀྱི་ཡོད་རེད། ཀ་ཁ་ག། ག་བྱས། ག་གི་རྗེས་ལ་ང་། ང་ག་འདྲས་འབྲི་དགོས་རེད། བྲིས་སྟངས་གཅིག་པ་གཅིག་རྐྱང་རེད། སྟེང་གི་ཐིག་དེ་འཐེན་དང་པོ། དེ་ནས་མདུན་གྱི་ཐིག་དེ་འཐེན། དེ་ནས་འདི་ང་རེད། ང་། ང་ཟེར་ན། I. I am going. I will come. I am Tibetan. འདི་ང་རེད། ད་ཉི་མ་གཅིག་ལ་ཚིག་བཞི་ཁྱེད་རང་ཚོ་ལས་སླ་པོ་བྱས་ནས་སྦྱང་ཐུབ་གནང་གི་རེད། བྱས་ཙང་དང་པོ་དེ་གཟིགས་ཨ། ཀ་ག་འདྲས་འབྲི་དགོས་རེད། གཅིག་གཉིས་གསུམ་བཞི། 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 གཅིག་གཉིས་གསུམ། དེ་འདྲ་བྱས་བྱས་ད་ཉི་མ་གཅིག་ལ་ཚིག་བཞི་ད་ལས་སླ་པོ་བྱས་ནས་ཁྱེད་རང་ཚོ་སྦྱང་ཐུབ་གནང་གི་རེད་པ། དེ་ནས་ཉི་མ་རེ་རེ་ལ་ཚིག་བཞི་བཞི་སྦྱང་གནང་པ་ཡིན་ན། ཨ་ནི་བདུན་ཕྲག་གཉིས་ཀྱི་རྗེས་ལ་ཁྱེད་རང་ཚོ་ཀོན་སོ་ནན་ཚང་མ་ངོ་སྤྲོད་ཡོང་གི་རེད། ཨ་ནི་ད་ལོ་དགུན་ཁ་མན་ཇུ་ག་རེ་ཟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ལོ་ལྟར་ནང་བཞིན་སློབ་གྲྭ་ལ་ཕེབས་མཁན་སློབ་ཕྲུག་ཚོ་ལ་བོད་སྐད་དང་བོད་ཡིག་བསླབ་གནང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་འདྲའི་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་པ་ཡིན་ན། ད་ལྟ་ནས་ཕ་མ་ཚོས་དེ་ཚོ་ངོ་སྤྲོད་གནང་པ་ཡིན་ན། ང་ཚོ་དགུན་ཁའི་འཛིན་གྲྭ་འགོ་བཙུགས་པའི་སྐབས་ལ་ཁོ་རང་ཚོ་ལ་ལས་སླ་པོ་ཞེ་དྲག་ཡོང་གི་རེད། བྱས་ཙང་ཁྱེད་རང་ཚོས་དུས་ཚོད་ཏོག་ཙམ་ཉི་མ་གཅིག་ལ་ཕ་མ་ཚོས་སྐར་མ་10་ད་ཨ་བ་ཚོ་ལ་སྤྲད་ཐུབ་གནང་གི་རེད་པ། ད་ང་རང་ཚོའི་རྒྱུ་ནོར་ཟེར་ན་སོ་སོའི་ཕྲུ་གུ་རེད། ཕྲུ་གུ་དེ་ཡག་པོ་བཟོ་ཡ་དེ་ཕ་མའི་ལས་འགན་རེད། ཨ་ནི་ངས་དེ་ཁྱེད་རང་ཚོ་ལ་དེ་འདྲ་ཟེར་བོད་ཡིག་སློབ་ཁྲིད་ཞུ་གི་ཡོད། ཕ་མས་ཡང་དེ་ནང་བཞིན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁྱེད་རང་ཚོས་ངོ་མཁྱེན་པ་དེ་འདྲས་ཁོ་ཚོ་ལ་ཡང་སྤུ་གུ་གཅིག་ཡོད་རེད། ཁོ་ཚོ་ལ་ཡང་སྤུ་གུ་གསུམ་ཡོད། ཁོ་ཚོ་ཡང་བོད་སྐད་སྦྱང་འདོད་ཡོད་ཀྱི་རེད། དེ་འདྲས་ དེ་འདྲའི་སྦྱང་འདོད་ཡོད་པ་དེ་འདྲ་མཁྱེན་གྱི་ཡོད་ན། ཁྱེད་རང་ཚོས་ད་ལྟ་ངའི་དྲ་རྒྱའི་འཛིན་གྲྭ་འདི་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་ཞུས་པ་ཡིན་ན། ཤེར་གནང་རོགས་གནང་། ཤེར་བྱས་པ་ཡིན་ན་ཁོ་ཚོའི་སྤུ་གུ་ཡང་ཞར་དང་ཞོར་ལ་བོད་ཡིག་སྦྱང་གི་རེད་པ། དེ་འདྲ་བྱུང་བ་ཡིན་ན་ཨ་ནི་བོད་པའི་སྤུ་གུ་ཡིན་ཆ་ཚང་མ་བོད་སྐད་རྒྱབ་ཐུབ་པ་དང་བོད་ཡིག་ཀློག་ཐུབ་པ་ཏན་ཏན་ཡོང་གི་རེད། དེ་ཡང་ལས་སླ་པོ་བྱས་ནས་ཐུབ་ཀྱི་རེད། དེ་འདྲ་བྱས་བྱས་ད་དེ་རིང་གི་འཛིན་གྲྭ་འདི་དེ་མཚམས་བཞག་གི་ཡིན། ཀ་ཁ་ག་ང་འདི་བཞི་ཕ་མ་ཚོས་དུས་ཚོད་བཏོན་བྱས་བསླབ་རོགས་གནང་། ཨ་ནི་སང་ཉིན་གནངས་ཉིན་ཡང་བསྐྱར་མཇལ་ཡོང་། ཨ་ནི་ག་ལེ་ཕེབས་དགོས།